ཨ་ནི་སྤྱིར་བཏང་ད་མང་གཙོའི་ལམ་ལུགས་འདི་གི་ནང་ལོགས་ཁྲིམས་ཀྱི་དབང་སྒྱུར་དེ་གལ་ཆེན་པོ་ཅིག་བརྩི་གི་ཡོད་རེད་བ། བྱས་ཙང་ཨ་ནི་1991ལོ་ལ་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་ནང་དུ་ཨ་ནི་ཁྲིམས་ལུགས་དབང་འཛིན་དང་འབྲེལ་བའི་གི་དོན་ཚན་62ནས་70བར་དུ་ལ་གཏན་འབེབས་ཅིག་གནང་ཤག་ཨ་ནི་དོན་ཚན་62ཀྱི་ཆ་རྐྱེན་འོག་ལ་ཨ་ནི་ཁྲིམས་ལུགས་དབང་འཛིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་འདི་ཨ་ནི་1992ཟླ་བ་3པའི་ཚེས་11ཉིན་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་དབུ་འཛུགས་གནང་ཤག་ཆེས་མཐོའི་ཁྲིམས་ཞིབ་ཁང་ཐོག་མར་གསར་འཛུགས་གནང་བའི་སྐབས། ཁྲིམས་ཞིབ་པ་ཆེ་བ་གཅིག་ལས་མེད་པ་དང་། ཕྱི་ལོ་1997ལོའི་ཟླ་བ་དང་པོའི་ཚེས་པ་29ཉིན་ཁྲིམས་ཞིབ་པ་གཞན་གཉིས་བསྐོ་གཞག་དམ་འབུལ་མཛད་དེ། ཁྲིམས་ཞིབ་ཁང་གི་གྲུབ་ཆ་ཆ་ཚང་བ་བྱུང་ཡོད། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་67པའི་ནང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་བཟོ་འགོད་ཆོག་པའི་འགན་དབང་ཡོད་པ་གསལ་བའི་དགོངས་དོན་ལྟར། ཕྱི་ལོ་1991ལོར་ཆེས་མཐོའི་ཁྲིམས་ཞིབ་ཁང་གི་གོ་སྒྲིག་འོག་ཁྲིམས་ཡིག་ཟིན་བྲིས་ཚོགས་ཆུང་ཞིག་བཙུགས་གནང་སྟེ། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་དབང་འཛིན་གྱི་རྩ་འཛིན་ཁྲིམས་ཡིག་དང་། སྤྱི་དམངས་གཏུག་བཤེར་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་དཔང་རྟགས་རྩ་འཛིན་ཁྲིམས་ཡིག་བཅས་ཁྲིམས་ཡིག་སྡེ་ཚན་གསུམ་བཟོ་འགོད་གནང་། ཕྱི་ལོ་1996ལོའི་ཟླ་བ་3པའི་ཚེས་པ་28ཉིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོག་མཆན་བཀའ་འཁྲོལ་ཕྱག་རྟགས་བསྩལ་ཏེ་ཁྲིམས་ཡིག་ཏུ་གཏན་ལ་ཕབ་པ་རེད། འདི་ལ་ཨ་ནི་དུས་ནས་དུས་སུ་གལ་སྲིད་བསྐྱར་བཅོས་བྱེད་དགོས་ཡ་འདྲ་གོ་གི་མཐོང་ན་ཨ་ནི་འདི་ལ་ཨ་ནི་ཁྲིམས་ཞིབ་པ་ལྷན་ཚོགས་ནས་ཨ་ནི་བསྐྱར་བཅོས་གནང་དགོས། ཆེས་མཐོའི་ཁྲིམས་ཞིབ་ཁང་ཐོག་མ་གསར་འཛུགས་གནང་བ་ནས་བཟུང་ཕྱི་ལོ་2002བར། བོད་མི་གནས་སྡོད་གཞིས་ཆགས་ཁག་གི་ས་གནས་འགོ་འཛིན་རྣམས་ཀྱིས་ས་གནས་ཁྲིམས་ཞིབ་པའི་ལས་འགན་གཅིག་ལྕོགས་གནང་ཡོད་པ་རེད། དེ་ནས་2002ལོ་ལ་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་བཙུགས་ནས། དེ་ནས་ཨ་ནི་ས་གནས་འགོ་འཛིན་དེ་ཚོ་ལ་ཨ་ནི་གཅིག་ལྕོགས་ལས་འགན་གནང་རྒྱུ་དེ་ཚོ་ཡར་ཕྱིར་བསྡུ་གནང་། དེ་ནས་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་། དེ་ནས་ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་། དེ་ནས་ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་ལ་ནི་འཕེལ་རིམ་དེ་དེ་འདྲའི་འདྲ་བོ་ཅིག་ཆགས་ཡོད་འདུག་བཙན་བྱོལ་བོད་མིའི་བཅའ་ཁྲིམས་ནི་ཁྲིམས་ཡོངས་ཀྱི་ཨ་མ་དང་། གཞུང་གི་ལས་དོན་ཞུ་སྒོ་མཐའ་དག་སྟངས་འཛིན་དང་དབང་སྒྱུར་བྱས་པའི་ཁྲིམས་ཤིག་ཀྱང་ཡིན། ཕྱི་ལོ་1991ལོའི་ཟླ་བ་དྲུག་པའི་ཚེས་པ་14ཉིན། བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་བཞིན་གྲོས་ཚོགས་ནས་གཏན་ལ་ཕབ་པ་དང་། ཟླ་བ་དེའི་ཚེས་པ་28ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོག་མཆན་བསྩལ་ཏེ་རྩ་འཛིན་གསལ་བསྒྲགས་གནང་བ་རེད། བཅའ་ཁྲིམས་འདིའི་ནང་བོད་མི་ཚང་མ་ཁྲིམས་ཀྱི་མདུན་སར་འདྲ་མཉམ་གྱི་བརྩི་མཐོང་། དེ་བཞིན་ཕོ་མོ་དང་ཆོས་ལུགས། རིགས་རུས། སྐད་ཡིག་སྤྱི་ཚོགས་ཀྱི་འབྱུང་ཁུངས་སོགས་ཀྱི་དབྱེ་འབྱེད་མེད་པར་ཚང་མར་ཐོབ་ཐང་དང་རང་དབང་འདྲ་མཉམ་དུ་སྤྱོད་ཆོག་པའི་འགན་ལེན་བྱེད་ཀྱི་ཡོད། ཆེས་མཐོའི་ཁྲིམས་ཞིབ་ཁང་འདི་ཨ་ནི་བཙན་བྱོལ་བོད་མི་གི་ཨ་ནི་སྤྱི་ཡོངས་ཀྱི་མཐར་ཐུག་གི་ཞུ་གཏུག་བྱ་ཡུལ་གྱི་ཁྲིམས་ཞིབ་ཁང་ཅིག་གཅིག་བྱས། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གོང་ནས་མེད་པའི་ཁྲིམས་ལུགས་དབང་འཛིན་དེ་ཆགས་ཡོད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་ཞིབ་སྟངས་འཛིན་བཀོད་ཁྱབ་ལག་བསྟར་གནང་རྒྱུའི་འགན་དབང་དུ་མ་ཞིག་ཡོད་པ་ནི། བཙན་བྱོལ་བོད་མིའི་ཁྲིམས་དང་ལམ་སྲོལ་གྱི་ཁྲིམས་རྩོད་པ་དང་ལས་བྱེད་པའི་བླང་དོར་སྒྲིག་གཞི། ཁྲིམས་ཞིབ་ཁང་འོག་མ་ཁག་གི་སྒྲིག་གཞི་དང་ལམ་སྟོན་བྱེད་སྒོའི་སྐབས་བསྟུན་བཟོ་འགོད་ཀྱི་ལག་བསྟར་འཐུས་ཚང་ཞུ་རྒྱུ། ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་ཁག་གཞིར་བཟུང་། ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས། སྒྲིག་གཞི་བཅས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སྤྱི་མོས་ཀྱིས་བཟོ་འགོད་དང་འབྲེལ་གཏན་འབེབས་བྱུང་མཚམས་ལག་བསྟར་གནང་རྒྱུའི་དབང་ཆ་ཡོད་པ་མ་ཟད། ཁྲིམས་ཞིབ་ཁང་འོག་མ་རྣམས་དང་ཁྲིམས་དོན་དང་འབྲེལ་བའི་ལས་ཁུངས་ཁག་གི་ལས་དོན་གནང་ཕྱོགས། དེ་བཞིན་འཛིན་སྐྱོང་གི་བྱ་བར་ཞིབ་འཇུག་ལམ་སྟོན་དང་སྟངས་འཛིན་བྱ་རྒྱུའི་དབང་ཆ་ཡང་ཡོད། གཞན་ཡང་རང་རེའི་བོད་ཀྱི་ཡུལ་མིའི་གཞི་རྩའི་རང་དབང་དང་ཐོབ་ཐང་ཁག་སྲུང་སྐྱོབ་ཆེད། དགོས་ངེས་ཀྱི་བཀོད་འདོམས་བྱ་རྒྱུའི་དབང་ཆ་སོགས་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཨ་ནི་གཏན་འཇགས་བྱས་ཨ་ནི་འཕྲལ་སེལ་གང་རུང་གི་ཨ་ནི་ཁྲིམས་ཞིབ་ཁང་འོག་མ་ཅིག་གསར་འཛུགས་བྱེད་ཀྱི་ཡོད་ན་རེད། ཕྱིར་བསྡུ་བྱེད་ཀྱི་དབང་ཆ་ཅིག་ཀྱང་ཆགས་ཡོད། སྤྱི་འཐུས་ལྷན་ཚོགས་ནས་ཁྲིམས་ཞིབ་པའི་གྲངས་ཆ་སྤར་དགོས་པའི་ཁྲིམས་ལུགས་མ་བཟོ་བར། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་ཞིབ་པ་ཆེ་བ་གཅིག་དང་ཁྲིམས་ཞིབ་པ་གཞན་གཉིས་ཡོད་པ་རེད། དེ་བཞིན་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཡིག་དོན་ཚན་18པ་གཞིར་བཟུང་། ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཚོགས་མི་གསུམ་ལས་མི་མང་བའི་བཤེར་དཔང་དང་ཚོགས་མི་དགུ་ལས་མི་བརྒལ་བའི་གཟུ་དཔང་ཞེས་བསྐོ་གཞག་བྱས་ཆོག་གི་ཡོད་པ་རེད། ད་འདི་ནང་ལོགས་ལ་བཤེར་དཔང་འདི་ག་འདྲས་རེད་ལབ་ན། ཆེས་མཐོའི་ཁྲིམས་ཞིབ་ཁང་ལ་གལ་སྲིད་ད་ཁྲིམས་དོན་གྱི་ད་ལས་གཞི་ཅིག་འགྲོ་བསྡད། ཁྲིམས་དོན་ཅིག་འགྲོ་བསྡད་པའི་སྐབས་སུ་ལ་ཨ་ནི་གལ་སྲིད་དགོས་གལ་བྱུང་ན་ར། ཨ་ནི་ཚོགས་མི་གསུམ་ལས་ཨ་ནི་མ་བརྒལ་བའི་གི་ཨ་ནི་བཤེར་དཔང་ལྷན་ཚོགས་ཅིག་བསྐོས་ཆོག་གོ། ད་འདི་བསྐོས་ཚོགས་མི་འདི་ཡང་བཀའ་ཤག་མཉམ་ལ་གོ་བསྡུར་བྱས། ཨ་ནི་བསྐོ་གཞག་བྱེད་མཁན་དེ་ཁྲིམས་ཞིབ་པ་ཆེ་བ་ཆགས་གོ། ཨ་ནི་ཡང་བཤེར་དཔང་དེ་གི་དུས་ཡུན་དེ་ག་འདྲས་རེད་འདུག་ལབ་ན། ལོ་3བྱས། གལ་སྲིད་ཡང་ལོ་3་ནས་ཡང་མུ་མཐུད་བསྐྱར་སྒུག་བྱེད་དགོས་ཆགས་ན་ར། འདི་ལ་དམིགས་བསལ་དགག་བྱ་ཡང་འདྲ་རྒྱག་གི་མི་འདུག་ང་ཚོ་ཁྲིམས་མི་གི་ཆ་རྐྱེན་གནང་གི་འདུག་དེ་འདྲའི་འདྲ་བོ་ཅིག་རེད་ཤག་ར། ཨ་ནི་བཤེར་དཔང་འདི་མི་གསུམ་འདི་གི་ནང་ནས་མི་གཉིས་འདི་ལ་ཡིན་གཅིག་མིན་གཅིག་ད་ཆ་རྐྱེན་མ་སོང་ན་ཁོང་ཚོ་ག་རེ་དགོས་འདུག་ལབ་ན། ཉུང་མཐའ་ལ་ད་ག་ལོ་ཚད་ལྡན་མཐོ་སློབ་ཅིག་ནས་ཨ་ནི་ཁྲིམས་རྩོད་པའི་ལག་ཁྱེར་ཡིན་གཅིག་མིན་གཅིག་དགོས་དགོས་ཆགས་ཀྱི་འདུག་དེ་འདྲ་རེད་ཤག་ར། ཨ་ནི་གཟུ་དཔང་འདི་ང་ཚོ་གྱོད་གཞི་ད་གལ་ཆེན་པོ་ཅིག་འགྲོ་བསྡད་ཡོད་ན། ད་གྱོད་གཞི་གལ་ཆེན་པོ་ཅིག་འགྲོ་བའི་སྐབས་སུ་ལ་ཨ་ནི་གལ་སྲིད་དགོས་གལ་བྱུང་ན་ར། ཨ་ནི་ང་ཚོ་གི་ཨ་ནི་ད་ལྟ་ཁྲིམས་ཡིག་ད་ལྟ་ཁྲིམས་ལུགས་དབང་འཛིན་གྱི་ཨ་ནི་དོན་ཚན་18་ཀྱི་ནང་ལོགས་ལ་ད་ལྟ་ངས་ནི་ཞུ་བ་ནང་བཞིན་རེད། འདི་ནང་ལོགས་ལ་ཆ་རྐྱེན་སྤྲད་པ་ནང་བཞིན་གྱི་གཟུ་དཔང་འདི་ཨ་ནི་ང་ཚོ་གི་ད་ལྟ་མི་གྲངས་འདི་གསུམ་དང་ཨ་ནི་དགུ་ལས་མ་བརྒལ་བའི་གི་ད་ཚོགས་མི་ཅིག་བསྐོས་ཆོག་གི་འདུག་ད་འདི་ཚོགས་མི་བསྐོས་གཟུ་དཔང་འདི་བསྐོས་པའི་སྐབས་ལ་བཤེར་དཔང་ཡོད་མེད་ཀྱི་སྐད་ཆ་མ་རེད་ཤག་འདི་ཁོ་རང་ཚོའི་གི་ད་གྱོད་གཞི་འདི་གལ་ཆེན་པོ་བྱས། ཨ་ནི་གྱོད་གཞི་གནད་དོན་འདི་ཁ་ཐོག་ལ་ཁོ་རང་ཚོ་ཉམས་མྱོང་ཡོད་པ་ཅིག་ཡོད་ན་ཨ་ནི་བགོ་བཤའ་བྱེད་ཆོག་གི་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སོ་སོའི་གོ་ཡུལ་སྟོང་པ་ནམ་ཐོན་ལ། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན། སྲིད་སྐྱོང་བཅས་ནས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནའི་ཆེད་བསྐོ་འཛུགས་བྱས་པའི་མི་འགྲོ་གསུམ་མམ་ལྔ་ཡོད་པའི་འདེམས་སྒྲུག་ཚོགས་ཆུང་གིས་ཉིས་ལྡབ་ལས་མ་ཉུང་བའི་འཆར་འབུལ་ལྟར། སྤྱི་འཐུས་ལྷན་ཚོགས་སུ་འོས་བསྡུའི་ལམ་ནས་མང་མོས་ཐོབ་པ་དེར་ཁྲིམས་ཞིབ་པ་ཆེ་བའམ་ཁྲིམས་ཞིབ་པར་འོས་ཐོན་བྱུང་བར་ངོས་འཛིན་གནང་གི་ཡོད། ལས་ཡུན་འདི་ཞུ་བ་འདྲ་བྱས་ན། ཁྲིམས་ཞིབ་པ་ཆེ་བ་འདི་ལ་ད་ང་ཚོས་ཚད་ཀ་དུས་ཚོད་ཚད་ཀ་གཉིས་འདྲ་བོ་ཞིག་ལ་བཀག་ཡོད། དཔེ་བྱས་ན་ལས་ཡུན་གྱི་ད་ལས་ཁུར་དམ་འབུལ་ཞུས་ནས་ཀྱི་ལས་ཡུན་ལོ་5། ལོ་5་ཡང་ན་ཨ་ནི་རང་ལོ་65་འདི་གཉིས་ག་གི་སྔོན་ལ་སླེབས་ན་ར་ལས་ཁུར་རྫོགས་སྐོར་དུས་ཚོད་གཙང་སྐོར། ཨ་ནི་ཁྲིམས་ཞིབ་པ་གཞན་གཉིས་འདི་ལ་ལས་ཡུན་འདི་ཁོ་རང་ལོ་འདི་ལ་མ་གཞི་གཞན་པ་བཀག་འགོག་མ། རང་ལོ་65་ཟིན་བསྡད་ཡོད་ན་ར་ཨ་ནི་ལས་ཡུན་གཙང་སྐོར། ད་ལྟ་ཁྲིམས་ཞིབ་པའི་འོས་ཆོས་འདི་ཆ་རྐྱེན་གསུམ་འདྲ་བོ་ཞིག་བཞག་ཡོད། ད་ལྟའི་ཆ་ལ་དང་པོ་འདི་བོད་ཀྱི་ཡུལ་མི་བྱས། གཉིས་པ་འདི་རང་ལོ་50་ཧྲིལ་པོ་ལོན་དགོས། ཨ་ནི་གསུམ་པ་འདི་ནང་ལ་ག་རེ་ལབ་ན། ཁྲིམས་ཞིབ་ཁང་གཅིག་ལ་ལོ་5་ཨ་ནི་མུ་མཐུད་ད་ལས་ཀ་བྱེད་མྱོང་ཡོད་རྒྱུ་ཅིག་ཡང་ན་ཨ་ནི་ཉུང་མཐའ་ལ་ཨ་ནི་ཁྲིམས་རྩོད་པའི་མཁས་པའི་གི་གྲས་མཉམ་ལ་ལས་ཀ་བྱེད་མྱོང་རྒྱུ་ཉམས་མྱོང་ཨེ་འདྲ་ཅིག་བཞག་ཡོད། ད་ཡིན་ན་ད་ལྟ་བར་དུ་ལ་ད་ང་ཚོ་བཅའ་ཁྲིམས་འདི་1991་ནས་འགོ་བཙུགས་ཡོད་རེད། དེ་ནས་ལོ་30་བར་དུ་ལ་ཨ་ནི་ད་ལྟ་གི་ཆ་རྐྱེན་རྣམ་པ་ཆ་རྐྱེན་གསུམ་པ་བརྗོད་ར་འདི་ལ་དམིགས་བསལ་ལྟོས་དགོས་ཆགས་ཀྱི་ཡོད་མ་རེད། ང་ཚོ་ཆ་རྐྱེན་གཉིས་འདི་ཚང་གི་ཡོད་ན་ང་ཚོ་བསྐོ་བཞག་ཁྲིམས་ཞིབ་པ་འདི་ལ་འོས་ཆོས་ཚང་བ་བརྩི་དགོས། ཆེས་མཐོའི་ཁྲིམས་ཞིབ་ཁང་གི་གཤམ་འོག་ཏུ་ས་གནས་ཁྲིམས་ཞིབ་ཁང་དང་སྐོར་སྐྱོད་ཁྲིམས་ཞིབ་ཁང་བཅས་རིམ་པ་གཉིས་ཡོད། སྐོར་སྐྱོད་ཁྲིམས་ཞིབ་ཁང་དེ་ད་ས་གནས་ཁྲིམས་ཞིབ་ཁང་ལས་རིམ་པ་མཐོ་བ་བྱས། དགོངས་ཞུ་བྱ་ཡུལ་གྱི་ཁྲིམས་ཞིབ་ཁང་ཅིག་ཆགས་བསྡད་ཡོད། ཨ་ནི་ས་གནས་ཁྲིམས་ཞིབ་ཁང་འདི་ཞུ་བ་ན་ས་གནས་ཁྲིམས་ཞིབ་ཁང་2016་བར་དུ་ས་གནས་ཁྲིམས་ཞིབ་ཁང་བཞི་ཡོད། བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་། བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་འདི་2002་ལོ་ལ་ནི་བྱང་ཕྱོགས་ཁུལ་གྱི་ད་ང་ཚོ་བོད་མིའི་ས་གནས་ཁྲིམས་ཞིབ་ཁང་ཡིན་ལབ་ནས་ལྡེ་ར་ལྡུན་བདེ་སྐྱིད་གླིང་ཕྱོགས་དེ་ལ་བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་འདི་བཙུགས་གནང་ཤག་དེ་ནས་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་ལབ་ནས་2003་ལོ་ལ་གསར་འཛུགས་གནང་ཤག་འདི་ད་ལྟ་སྦེ་ལ་ཀུ་པི་གི་རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེའི་ནང་ལ་བྱས། དེ་ནས་ལ་དྭགས་ས་གནས་ཁྲིམས་ཞིབ་ཁང་འདི་2012་ལོ་ལ་བཙུགས་གནང་ཤག་འདི་ད་ལྟ་ལྕོག་ལམ་ས་ལ་ཡོད། བཞི་པ་འདི་ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་། ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་འདི་ར་ཝང་ལ་ལ་བྱས། སྔོན་མ་དེ་ལ། ད་ཡིན་ན་འདི་2013་ལོ་ལ་གསར་འཛུགས་གནང་ཤག་ཡིན་ནའི་2013་ནས་2016་བར་དུ་ལ་དམིགས་བསལ་གྱི་ཞུ་གཏུག་བྱེད་མཁན་དེ་ཁག་པོ་ཅིག་མི་འདུག་ཨ་ནི་ས་གནས་ཁྲིམས་ཞིབ་ཁང་འདི་མར་ཕྱིར་བསྡུ་བྱས། ཕྱིར་བསྡུ་བྱས་ནས་ད་ད་ལྟ་ས་གནས་ཤར་ཕྱོགས་ཁུལ་གྱི་ད་ག་ལབ་དགོས་རེད། ཁྲིམས་ཁོངས་ཁྱབ་རྒྱ་བརྗོད་ར་འདི་ཚང་མ་ད་ལྟ་བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་ནང་ལ་བཞག་ཡོད་རེད། དྲི་ཟེར། ཆེས་མཐོའི་ཁྲིམས་ཞིབ་ཁང་གི་གྱོད་གཞི་ཁག་ཐོག་མའི་གཏུག་བཤེར་གྱི་བྱ་རིམ་ནང་ཁྲིམས་ཁོངས་ཁྱབ་ཚད་དང་གཞི་རྩའི་ཆ་རྐྱེན་ཁག་ལ་ཞིབ་འཇུག་རྩོད་ལེན་པར་བརྡ་ཐོ་གཏོང་རྒྱུ། གྱོད་གཞི་ཉན་ཞིབ་བྱེད་ཕྱོགས་དང་གྱོད་ཡ་ཕན་ཚུན་ལ་དྲི་རྩད་བརྟག་ཞིབ་གནང་རྒྱུ། གྱོད་གཞིའི་རྒྱུ་རྐྱེན་ངོས་བཟུང་ནས་གཏན་འབེབས་དང་བཅད་ཁྲ་གཏོང་རྒྱུ་བཅས་རེད། དང་པོ་ཉིད་ལ་ད་ང་ཚོ་ཁ་མཆུ་ཅིག་ཡར་ཞུ་གཏུག་བྱེད་ཀྱི་ཡོད་ན། ད་དང་ཤོས་དེ་ག་ལ་ན་ཁྲིམས་ཁོངས་ཁྱབ་ཚད་དེ་ལྡང་གི་འདུག་མི་འདུག་ལབ་ཡ་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁོ་རང་ལ་ད་ཡོད་པའི་ཁྲིམས་ཁོངས་ཁྱབ་ཚད་དེ་ད་ལྟའི་ཆ་ལ་བཞི་ཅིག་བཞག་ཡོད་རེད། འོས་བསྡུ་དང་འབྲེལ་བའི་གི་ཨ་ནི་རྩོད་གླེང་ཅིག་བྱུང་། འོས་བསྡུ་ལས་ཁུངས་ནས་མཐའ་མའི་ཐག་གཅོད་ཅིག་གནང་། འདི་ལ་ཨ་ནི་འདོད་པ་མ་ཁེངས་ན་འདི་གི་རྩོད་གླེང་ཡོང་ན་འདི་ཆེས་མཐོའི་ཁྲིམས་ཞིབ་ཁང་རང་ལ་མ་གཞི་ཞུ་གཏུག་བྱེད་ས་ཡོད་མ་རེད། ཨ་ནི་གཉིས་པ་འདི་ད་ང་ཚོ་བོད་མི་སྒྲིག་འཛུགས་དང་ཡང་བོད་མི་ཡུལ་གྱི་ས་གནས་སྒྲིག་འཛུགས་འདྲ་ཡོང་གི་འདུག་ད་ང་ཚོ་NGO་རུ་ལས་དེ་ཚོ་གི་གཉིས་ཀྱི་བར་ལ་ཡང་རྙོག་གླེང་འདྲ་བྱུང་ན་འདི་གི་རྩོད་གླེང་རིགས་འདྲ་བྱུང་ན་ཆེས་མཐོའི་ཁྲིམས་ཞིབ་ཁང་རང་ལ་འདུག་དེ་ནས་ཡང་ས་གནས་སྒྲིག་འཛུགས་གཉིས་ཀྱི་བར་ལ་བོད་ བོད་མིའི་སྒྲིག་འཛུགས་མིན་པ་བྱས་NGO་གཉིས་ཀྱི་བར་མཉམ་ལ་ཡང་རྩོད་པ་རུ་བྱུང་ན་འདི་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་རང་ལ་གཏུག་བཤེར་བྱེད་དགོས། དེ་ནས་ད་ད་ལྟ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་གཞི་ཁག་ད་20་ཙམ་ཞིག་གཏན་འབེབས་གནང་ཡོད་ར། སྒྲིག་གཞི་འདི་དང་འབྲེལ་བའི་གི་རྙོག་གླེང་འདྲ་བྱུང་སོང་ན་ཨ་ནི་འདི་ཆེས་མཐོའི་ཁྲིམས་ཞིབ་ཁང་རང་ལ་ཨ་ནི་ཞུ་གཏུག་བྱེད་དགོས་ཡོད་ལབ་ནས་ད་དམིགས་བསལ་གྱི་གསལ་འཁོད་བྱས་ཡོད་ན་ཨ་ནི་འདི་རིགས་འདི་ཆེས་མཐོའི་ཁྲིམས་ཞིབ་ཁང་རང་ལ་ཡོང་དགོས་ཆགས་ཡོད་རེད། ད་ལྟ་སྒང་ནས་དོན་ཚན་བཞི་ཅིག་ལབ་ཡོད་ཅེ་ར། འདི་ཕུད་པའི་གི་ད་རྙོག་དྲ་ག་རེ་བྱུང་ན་འདི་ཐེངས་མ་དང་པོ་ཉིད་ལ་ད་དམིགས་བསལ་གྱི་རྒྱུ་མཚན་ཅིག་ཡོད་ན་མ་གཞི་ར་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུག་ཆོག་གི་མ་རེད། ཡིན་གཅིག་མིན་གཅིག་ཐོག་མའི་གཏུག་བཤེར་དེ་ས་གནས་ཁྲིམས་ཞིབ་ཁང་ནས་ཡར་ཡོང་ཡ་དེ་བཟོས་བཞིན་ཡོད་རེད། ད་གང་ལྟར་ང་ཚོ་ཁྲིམས་ཁང་ཁྱབ་ཚད་དེ་ག་འདྲས་ཅིག་ཆགས་ཀྱི་ལབ་ན། ད་ང་ཚོ་གནས་ཡུལ་རྒྱལ་ཁབ་འདི་གི་ཨ་ནི་དགག་པ་མེད་རྒྱུ་གི་ད་གྱོད་གཞི་ག་རེ་ཡོད་ན་རེད། ད་འདི་ལ་ད་ང་ཚོ་གི་ནག་ཉེས་རིགས་འདྲ་བོ་ན་ང་ཚོ་ཡོང་དགོས་ཆོག་གི་མ་རེད། ད་འདི་ཚོ་མེད་པ་ཅིག་གལ་སྲིད་ཡོད་ན་ཨ་ནི་ཁྲིམས་ཁང་ཁྱབ་ཚད་དེ་ལྡན་དགོས་རེད། ད་གཉིས་པ་དེ་ལ་གཞི་རྩའི་ཆ་རྐྱེན་དེ་ག་ལབ་ན། ད་གྱོད་གཏུག་བྱེད་མཁན་གཉིས་ཆ་ར་བོད་མི་ཡིན་གཅིག་མིན་གཅིག་ཆགས་དགོས་རེད། གཞི་རྩའི་ཆ་རྐྱེན་གཅིག་ག་རེ་བཞག་ཡོད་ལབ་ན། ད་རྙོག་དྲ་དེ་བྱུང་ནས་ཨ་ནི་ཟླ་བ་8་ནང་ཚུད་ལ་ངེས་པར་དུ་ཞུ་གཏུག་བྱེད་ཚར་བ་ཆགས་དགོས་རེད། དེ་ནི་ང་ཚོ་ད་མི་གཅིག་གི་ཁ་མཆུ་ཡར་ནས་ཡར་ཡོང་གི་ཡོད་ན་ཨ་ནི་དེ་ལ་མོས་མཐུན་ཆོད་ཡིག་དང་ལག་བསྟར་དམ་ཡིག་ལབ་ཆོག་འདི་གཉིས་ཆ་ཡིན་གཅིག་མིན་གཅིག་ད་ང་ཚོ་མཚན་རྟགས་བཀོད་དགོས་ཆགས་དགོས་རེད། གཞི་རྩའི་ཆ་རྐྱེན་ཆ་ཚང་ཚང་བསྡད་ཡོད་ན་ཨ་ནི་ཁ་མཆུ་དེ་ཡར་ཨ་ནི་ངོས་ལེན་བྱས། ཨ་ནི་ངོས་ལེན་བྱས་ནས་ཨ་ནི་དེ་ལ་དེབ་འགོད་ཨང་ཞིག་སྤྲད་དགོས་རེད། ཁ་མཆུ་དེབ་འགོད་ཨང་ཞིག་སྤྲད། ད་དེབ་འགོད་ཨང་དེ་སྤྲད་ཚར་བའི་རྗེས་ལ་ཨ་ནི་ཞུ་རྩ་དེ་ཡར་ད་ཞུ་སྦྱོར་བ་གི་ཞུ་རྩ་དེ་ཡར་ལེན་ཚར་བ། ཨ་ནི་དེ་རྗེས་ལ་ཨ་ནི་རྩོད་ལེན་པ་ལ་བརྡ་ཐོ་བཏང་ཡ་དེ་ཆགས་དགོས་རེད། ད་དེ་རྗེས་ལ་ད་ཁོ་ཚོས་ཀྱི་ཞུ་རྩ་དང་ཞུ་ལན་ཡར་སླེབས། དེ་དང་འབྲེལ་བའི་གི་དཔང་རྟགས་ཡིག་ཆ་ག་རེ་ཡོད་ན་ཆ་ཚང་ཕུལ་དགོས་ཆགས་ཀྱི་ར། དེ་ཚང་མ་ཕུལ། ཨ་ནི་དེ་འདི་འབྱོར་ཚར་རྗེས་ལ་ག་ཅིག་ལབ་ན་ཞུ་རྩ་ཞུ་ལན་གཉིས་ཆ་ལ་ད་བརྟག་ཞིབ་བྱས་ར་ཞིབ་འཇུག་བྱས་ནས་ཨ་ནི་གནད་དོན་གཏན་འབེབས་གནང་གི་རེད། གནད་དོན་གཏན་འབེབས་གནང་ནས་ད་དེ་གནད་དོན་གཏན་འབེབས་གནང་དུས་མ་ཞིབ་དཔྱོད་དེ་མ་འགྲོ་སྔོན་ལ་ད་གལ་སྲིད་ཡང་གནད་དོན་གཏན་འབེབས་ནང་ལ་གསལ་ཁ་བཟོ་དགོས་ཡ་འདྲ་ཡོད་ན་ཨ་ནི་ཐོག་མའི་ཉན་ཞིབ་གསལ་བཟོ་ལབ་ནས་ཡང་ཉན་ཞིབ་ཅིག་ཚོགས་དགོས་རེད། འདི་ཉན་ཞིབ་དེ་ཚོགས། ཨ་ནི་འདི་ཉན་ཞིབ་དེ་གི་རྗེས་ལ་ཨ་ནི་ཞིབ་དཔྱོད་བང་རིམ་བྱས་ནས་ཞིབ་དཔྱོད་ག་ཚོད་འགྲོ་དགོས་ཡོད་ན་དེ་ཞིབ་དཔྱོད་ཀྱི་ཉན་ཞིབ་དེ་འགྲོ་དགོས་རེད། ད་ང་ཚོ་དབྱིན་ཇི་ཐོག་ནས་ཞུས་ན་trial examination ལབ་ཡ་དེ་འགྲོ་དགོས་རེད། འདི་འགྲོ་ཚར་རྗེས་ལ་ཨ་ནི་མཐའ་མ་དེ་བཅད་ཁྲ་བཏང་ཡ་དེ་སླེབས་རེད། བཅད་ཁྲ་དེ་མང་ཆེ་དེ་བཅད་ཁྲ་གི་ནང་དོན་དེ་ག་བ་ལ་གཞིགས་པའི་ཆགས་ཡོད་ལབ་ན་གནད་དོན་གཏན་འབེབས་ག་རེ་བྱུང་ཡོད་ན་འདི་རང་ལ་གཞིགས་པའི་གི་བཅད་ཁྲ་དེ་སླེབས་ཡོད་རེད། བཅད་ཁྲ་བཏང་ཚར་རྗེས་ལ་ཨ་ནི་བཅད་ཁྲ་བཏང་བའི་ཉི་མ་30་ནང་ལོགས་ལ་ཨ་ནི་ཉམས་ལེན་དང་མཇུག་སྐྱོང་བྱེད་དགོས་ཡ་ཆ་ཚང་དེ་བྱེད་དགོས་ཆགས་ཡོད་རེད། བཅད་ཁྲ་བཏང་བའི་རྗེས་དངོས་དོན་གྱི་གནད་དོན་ཐོག་ནས་རང་ཉིད་ལ་གྱོང་གུན་ཕོག་བྱུང་སྙམ་པར་ངོས་འཛིན་བྱེད་མཁན་གྱིས་གྱོད་ཡ་གང་ཞིག་ནས་ཁྲིམས་ཞིབ་ཁང་དེ་ནས་བསྐྱར་ཞིབ་ཆེད་ཞུ་སྙན་ཕུལ་ཆོག་འདི་ཚང་མ་འདི་ད་ད་ལྟ་གཏུག་བཤེར་བྱ་རིམ་འདི་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད། ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་ཁག་བཅས་དགོས་གལ་ནམ་བྱུང་མཚམས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་། ཁྲིམས་ཞིབ་པ་གཞན་གཉིས་བཅས་སྤྱི་མོས་ཀྱིས་གསར་བཟོ་དང་བསྐྱར་བཅོས་ཇི་དགོས་གཏན་འབེབས་ལྟར་རྩ་འཛིན་ལག་བསྟར་གནང་གི་ཡོད།